ད་ས་བཅད་གསུམ་པ། དེ་ལས་འཕྲོས་པའི་དོན་བཤད་པ། ཇི་ལྟར་གང་ཕྱིར་རང་བཞིན་གཅིག་ཏུ་མི་འགག་པ། དེ་ཕྱིར་ཀུན་ཤེས་མི་འགྱུར་འདི་ནུས་ཕྱིར། ལ་ལ་ལས་འགགས་ཡུན་རིང་ལུས་གནས་ཀྱང་། འབྲས་བུ་ཡང་དག་འབྱུང་བར་རིག་པར་གྱིས། ཟེར་དེ་གི་ད་དེ་ལས་མར་འཕྲོས་ནས། ཇི་ལྟར་ལས་འགགས་པ་ལས་འབྲས་བུ་དེ་སྐྱེ་གི་རེད། དེ་ལབ་པ་རེད་བ། བྱས་ན་ཤེས་པ་དངོས་པོ། དེ་ལས་བ་ད་དེ་ལས་འཕྲོས་པའི་དོན་བཤད་པ་དེ་ལ། འགག་པ་རང་བཞིན་གྱིས་མེད་པ། ཀུན་གཞི་ཁས་མི་ལེན་པའི་རྒྱུ་མཚན་དུ་འགྲོ་ཚུལ་དང་། ཀུན་གཞི་ཁས་མི་ལེན་ཀྱང་བག་ཆགས་ཀྱི་གཞིར་འཇུག་པ། ད་དང་པོ་འགག་པ་རང་བཞིན་གྱིས་མེད་པ། ཀུན་གཞི་ཁས་མི་ལེན་པའི་རྒྱུ་མཚན་འགྲོ་ཚུལ་ག་རེ་བྱས་ན། ཀུན་གཞི་ཁས་མ་ལེན་ན་ཡང་། ཨ་ནི་ལས་རང་བཞིན་གྱིས་གྲུབ་པ་མ་འགགས་པ་ཡིན་སོང་ཙང་ལས་ཞིག་པ་ལས་འབྲས་བུ་འབྱུང་གི་རེད། རྒྱུ་མཚན་ག་རེ་རེད་ཟེར་ན་ཤེས་པ་དངོས་པོ་རེད། སྐད་ཆ་དེ་ལས་ཡོང་རོགས། འདུག་སོང་། ད་ཡིན་ན་ཡང་ཆོས་བརྒྱུད་གཞན་དག་ཚོ་ནང་ལ་ཡང་ཤེས་པ་དངོས་པོ་ཁས་ལེན་གི་མ་རེད། བྱས་ན་དེ་ཡང་ག་རེ་ཟེར་དགོས་རེད། ཐུན་མོང་མ་ཡིན་པ་འདྲ་ཞིག་ད་རྩ་བའི་གི་ཐུན་མོང་མ་ཡིན་པ་ཡིན་པ་ལ་ཡང་དེའི་ནང་ལ་ཡང་ཐུན་མོང་མ་ཡིན་པ་ཆགས་འགྲོ་མཁན་འདྲ་ཞིག་འདུག་བ། འདི་དོགས་གཅོད་བྱེད་ཡ་ཡོད་རེད། ཡ་གལ་ཏེ་རང་བཞིན་གྱིས་གྲུབ་པའི་འགག་པ་མེད་ཀྱང་། རང་གི་ལུགས་ལ་ཡང་། ལ་ལ་ལས་འགགས་ཞེས་པ་དང་འགའ་ཞིག་རང་བཞིན་ཡོད་མིན་པས་ཞེས་གསུངས་པས། མཐའ་གཉིས་སུ་འདུ་ཟད་པར་བསྟན་ཞེས་པ་ལྟར། ལས་ཞིག་པའི་འོག་ཏུ་ལས་དེ་འགགས་པ་ནི་འདོད་དགོས་ལ། དེ་ཡི་ཚེ་འགགས་པ་ནི་དངོས་པོར་མེད་ཅིང་། ད་ཁ་ཅིག་གིས་རྩོད་པ་རེད་བ། ལས་དེ་འགགས་པ་དེ་དངོས་པོ་མེད་ཅིང་ཟེར་དུས་ལས་འགགས་པ་དངོས་པོ་མ་རེད། གསུང་མཁན་དེ་རང་རྒྱུད་པ་མན་ཆད་བྱེད། ལས་འབྲས་ཀྱི་འབྲེལ་བ་སྟེང་དུ་ཀུན་གཞི་སོགས་མི་འདོད་ན། ད་སོགས་སྒྲ་ནང་ལོགས་ལ་ཡང་ཁ་སང་ང་ཚོས་གསུངས་ཡོད་བ། ཨ་ནི་སྤྱིར་བཏང་བཞི་ཡོད་རེད་བ། ཨོ་ཀུན་གཞི་ལ་སོགས་པ་མི་འདོད་ན། ལས་འགགས་ནས་ཡུན་རིང་དུ་ལོན་པ་ལས་འབྲས་བུ་འབྱུང་བ་མི་འཐད་པར་རྩོད་པ། རྩོད་པ་སུ་ན་གནས་པས་ཞེ་ན། རང་གི་ལན་འདི་དག་མི་ཆོག་གོ་ཞེ་ན། ད་རང་ལུགས་ཀྱི་ལན་རྒྱག་ཡོང་དུས་སྐྱོན་མེད་དེ། གང་ཕྱིར་རང་བཞིན་གཅིག་ཏུ་མི་འགག་པ་དེ་ཕྱིར་ཞེས་པའི་རྒྱུ་མཚན་ཉིད་ཀྱིས། ལས་ཞིག་པའི་ཞིག་པ་ལས་ཕྱིས་ཀྱི་འབྲས་བུ་འབྱུང་བ་འགྲུབ་པས་ལན་གཟབ་པར་མ་གསུངས་སོ། དེར་དང་། དེ་ལྟར་གང་ཕྱིར་རང་བཞིན་གཅིག་ཏུ་ལས་འགགས་པ་དེ་ཡང་རང་བཞིན་གྱིས་གྲུབ་པ་མ་འགགས་པ། སོང་ཙང་ག་རེ་རེད། ཨ་ནི་ལས་ཞིག་པ་ལས། ཨ་ནི་ཞིག་པ་ད་ལས་ཞིག་པའི་གི་ཞིག་པ་བརྒྱུད་བྱས་ནས་ཨ་ནི་འབྲས་བུ་དེ་སྐྱེ་གི་རེད། བྱས་ཙང་དེ་ཡིན་སོང་ཙང་ཀུན་གཞི་རྣམ་ཤེས་ལ་སོགས་པ་རྟོགས་པར་བཤད་པ་དགོས་ཀྱི་མ་རེད། ད་སྐད་ཆ་དེ་ལས་ཀྱི་འདུག་བ། དེ་ཡང་དངོས་པོ་རང་བཞིན་གྱིས་གྲུབ་པར་འདོད་པའི་ཕྱོགས་ཐམས་ཅད་ལ། ད་གྲུབ་མཐའ་འོག་མ་རང་རྒྱུད་པ་མན་ཆད་ལ། ཤེས་པ་དངོས་པོ་མི་རུང་ལ། ཡིན་ནའི་རང་བཞིན་གྱིས་གྲུབ་པ། རང་བཞིན་གྱིས་མ་གྲུབ་པར་འདོད་པའི་ཨ་ནི་དབུ་མ་པའི་ཕྱོགས་ལ་ནི་ཤེས་པ་དངོས་པོར་འདོད་གྲུབ་པའི་གནད་དོ། ད་གནད་འགག་དེར་ད། རང་རྒྱུད་པ་མན་ཆད་ཀྱིས་ཤེས་པ་དངོས་པོ་མི་འདོད་པ་ཡིན་སོང་ཙང་། ལས་ཞིག་པ་ལས་འབྲས་བུ་སྐྱེ་བ་ཁས་ལེན་གྱི་མ་རེད་བ། ཁས་མི་ལེན་འོང་དུས་ད། ལས་ཀྱི་བག་ཆགས་བསྒོ་གཞི་ཀུན་གཞི་བཞག་ནས། ད་ཀུན་གཞི་བཞག་གི་ཡིན། རྣམ་ཤེས་བཞག་གི་ཡིན། ལས་ཆུད་མི་ཟ་རྟོག་པ་ག་རེ་བཞག་གི་ཡིན། དེ་ཅིག་བཞག་ནས་དེ་གི་མ་འབྲས་བུ་འབྱུང་ཡག་གི་མཐུ་དེ་མ་དེ་རྒྱག་དགོས་ཀྱི་རེད་བ། འོ་ད་ཐལ་འགྱུར་ལ་དེ་མཐུ་རྒྱག་དགོས་ཡོད་མ་རེད། ག་རེ་ཟེར་ན། ཞིག་པ་དེ་རང་བཞིན་གྱིས་གྲུབ་པའི་ཞིག་མེད་པ་ཡིན་སོང་ཙང་ཨ་ནི་ཁོ་དངོས་པོ་ཆགས་ཀྱི་རེད་ཟེར་ན། ཞིག་པ་དེ་དངོས་པོ་ཆགས་ཀྱི་རེད་ཟེར་ན། ཞིག་པའི་ཞིག་པ་ལས་ཨ་ནི་འབྲས་བུ་དེ་སྐྱེ་ཡོང་གི་རེད་ཟེར་ན། དེ་ཡིན་སོང་ཙང་ཀུན་གཞི་རྣམ་ཤེས་ལ་སོགས་པ་རྟོགས་པར་བཤད་དགོས་མ་རེད། དེ་གསུངས་ཡོད་རེད། ད་ལུགས་དང་པོ་ནས་ཟེར་དུས་ལུགས་དང་པོ་ད་གིན་ག་རེ་ཟེར་སོང་། དངོས་པོ་རང་བཞིན་གྱིས་གྲུབ་པར་འདོད་པའི་ཕྱོགས་ཐམས་ཅད་ལ་ཟེར་གྱི་འདུག་ཨ། འོ་ཤེས་པ་དངོས་པོ་མི་རུང་ཡིན་འདོད་ཀྱི་འདུག་ཅེས་པ་དེ་ལུགས་དང་པོ་བྱེད། འོ་འདི་གི་ད་ཤེས་པ་དངོས་པོ་མ་ཡིན་པའི་རྒྱུ་མཚན་ག་རེ་རེད། ཤེས་པ་དངོས་པོ་མི་འདོད་ཡག་གི་གནད་འགག་ག་རེ་ད་འདི་མ་གསུངས་ཡོང་གི་འདུག་ཨ། ལུགས་དང་པོ་ནི་མྱུ་གུ་ལྟ་བུའི་ད་ཚད་གཞི་དཔེར་ན་མྱུ་གུ་ལྟ་བུ་ལ་སྦྱར་བ་ཡིན་ན། མྱུ་གུ་ལྟ་བུའི་དངོས་པོ་ཞིག་ཞིག་པ་ན། མྱུ་གུ་ཡི་ཆ་ཤས་ཀྱི་དངོས་པོ་ཐམས་ཅད་ནི་ལོག་ལ། རེད་བ། མྱུ་གུ་དེ་ཞིག་འགྲོ་དུས་ག་ལ་ཡ། མྱུ་གུ་གི་ཆ་ཤས་ག་འདྲ་ཡིན་ཚང་མ་མེད་མཁན་ཆགས་འགྲོ་གི་རེད། ཨ་ནི་ག་རེ་ཟེར་སོང་། མྱུ་གུ་ལས་གཞན་པ། ཨ་ནི་བུམ་པ་ལ་སོགས་པའི་དངོས་པོ་གཞན་ཡང་། གཞན་གང་ཡང་མ་རྟོགས་པས་ཟེར་ན། མྱུ་གུ་ཞིག་པ་དེ་ཨ་ནི་ག་རེ་ལབ་སོང་། མྱུ་གུ་ཞིག་འགྲོ་དུས་ག་ལ་མྱུ་གུ་ཡི་ཆ་ཤས་ཀྱི་དངོས་པོ་ཐམས་ཅད་ནི་ལོག་འགྲོ་གི་རེད། མྱུ་གུ་ལས་གཞན་པའི་བུམ་པ་ལ་སོགས་པ་ཡང་མྱུ་གུ་ཞིག་པ་དེ་བཞག་ཡ་ཡོད་མ་རེད། ཅེས་འདི་ཡིན་སོང་བཏགས་དོན་བཙལ་ཡི་ཟེར་ནས་མ། མྱུ་གུ་ཞིག་པ་འདི་འདྲ་ཅིག་རེད་ཟེར་ནས་ཞིག་རྒྱུ་ཡི་དངོས་པོ་ཅིག་ཟེར་ན་མི་འདུག་ད་གང་ལྟར་ཅིག་ཚད་གཞི་བཞག་དགོས་རོགས། དངོས་པོ་ཅིག་བཞག་དགོས་རོགས། དེ་བཞག་རྒྱུ་མི་འདུག་ཟེར་ཞིང་། ཞིག་པ་དེ་དངོས་པོ་གཏན་མེད་པར་འདོད་དེ། སྔོན་པོ་ལ་སོགས་པ་སྤྱི་བྱེ་བྲག་རེ་རེ་བའི་དངོས་པོ་དང་། བུམ་པ་ལ་སོགས་པ་རང་གི་ཆ་ཤས་ཀྱི་དངོས་པོ་ཡི་ཚོགས་པ་གང་ཡང་ཞེས་པ་དེ་གི་མཚན་གཞིར་མི་རུང་བའི་ཕྱིར་དངོས་པོ་མིན་ནོ་སྙམ་པའོ། སྔོན་པོ་ལ་སོགས་པ་སྐྱེ་མཆེད་རེ་རེ་ཡི་དངོས་པོ་དང་ནི་ག་རེ་ཟེར། བུམ་པ་ལ་སོགས་པ་རང་གི་ཆ་ཤས་ཀྱི་དངོས་པོ་ཡི་ཚོགས་པ་གང་ཡང་བུམ་པ་ཞིག་འགྲོ་དུས་སྐབས་ལ་ཡ། ཨ་ནི་བུམ་པ་གི་ཆགས་འཕྲོ་འདྲ་ཞིག་དེ་བུམ་པ་ཞིག་པ་དེ་རེད་ད་ཟེར་ཡ་གི་མཚན་གཞི་དེ་རེད་ཡ་ཡོད་མ་རེད། བུམ་པའི་ཞིག་པའི་གི་མཚན་གཞི་གང་ཡང་མ་རེད། ཅེས་མཚན་གཞི་མེད་པ་ཡིན་སོང་ཙང་མཚན་གཞི་དངོས་པོ་བཞག་རྒྱུ་མེད་ཡིན་སོང་ཙང་ཞིག་པ་དེ་ག་རེ་ལབ་སོང་། མདོར་བསྡུས་ན་ཞིག་པ་དེ་སྔར་ཡོད་ངོ་བོ་ལོག་ཙམ་གྱི་མེད་དགག་ཁོ་རང་ལ་བསམ་བཏང་མཁན་འདྲ་ཞིག་ཡོད་རེད། ད་རང་རྒྱུད་པ་མན་ཆད་ཀྱི་སྔར་ཡོད་ཀྱི་དངོས་པོ་རང་གི་ངོ་བོ་ལོག་ཙམ་གྱི་མེད་དགག་ཁོ་རང་དེ། འོ་དེ་ཞིག་པ་བཞག་ཡོད་འདི་དེ་རྟག་པ་རེད། ད་ཐལ་འགྱུར་བ་གིས་དེ་འདྲའི་གི་སྔར་ཡོད་ངོ་བོ་ལོག་ཙམ་གྱི་མེད་དགག་གདགས་གཞི་བྱས་ནས་དེ་ལ་བཏགས་པའི་གི་ད་ཞིག་པ་ཅིག་ཅེས་སོ། འོ་ད་དེ་བཞིན་གདགས་གཞི་མེད་དགག་དེ་ལ་བཏགས་པའི་གི་ཨ་ནི་མ་ཡིན་དགག་ཞིག་པ་མ་ཡིན་དགག་ད། འོ་དེ་འདྲ་ཅིག་བཞག་མཁན་འདྲ་ཞིག་ཡོང་གི་འདུག་བ། བྱས་ན་ཞིག་པ་མ་ཡིན་དགག་འདོད་ཀྱི་རེད། རང་རྒྱུད་པ་མན་ཆད་ཀྱི་ཞིག་པ་དེ་མེད་དགག་འདོད་ཀྱི་རེད། འོ་དེ་རེད་ད། མེད་དགག་ལ་རྟག་པ་ཡིན་པས་ཁྱབ་ཟེར་གྱི་རེད་བ། དེ་ཚང་མ་གི་ཁྱབ་ལོས་ཀྱི་རེད་བ། འདུག་སེ། ད་ཐལ་འགྱུར་བ་གི་ཞིག་པ་དེ་གདགས་གཞི་མེད་དགག་ལ་བརྟེན་ནས་བཏགས་པའི་གི་མ་ཡིན་དགག་འོ་དེ། མ་ཡིན་དགག་ཡིན་སྟངས་ག་རེ་ཟེར་ན་སྔར་ཡོད་ངོ་བོ་ལོག་ཙམ་གྱི་དངོས་པོ་དེ་ལ་ཡ། ཨ་ནི་ག་རེ་ཞིག་རྒྱུའི་དངོས་པོ་འཕང་གི་ཡོད་རེད། ཞིག་རྒྱུའི་དངོས་པོ་དེ་འཕང་གི་ཡོད་རེད། ཞིག་རྒྱུའི་དངོས་པོ་དེ་འཕང་བ་ཡིན་སོང་ཙང་དཔེར་ན་མྱུ་གུ་ཞིག་པ་ཟེར་དུས་ག་རེ་ཟེར་སོང་། ད་འདི་འོག་ལ་ཡོད་པ་ནང་བཞིན་ཞིག་པ་ཡང་ཞིག་རྒྱུའི་དངོས་པོ་དང་། དེ་དང་རིགས་མཐུན་པའི་དངོས་པོ་གང་ཡང་མཚན་གཞི་མེད་ཀྱང་ཞིག་རྒྱུའི་དངོས་པོ་ལ་བརྟེན་ནས་སྐྱེས་པའི་ཕྱིར་ཞིག་པ་དངོས་པོའོ་ཟེར་གྱི་འདུག་བ། ཡང་ད་ནི་མ་ལུགས་ཕྱི་མ་དང་མ་ལོག་ལུགས་ཕྱི་མ་ལ་ནི། དཔེར་ན་ཉེར་སྦས་ཀྱི་ཕུང་པོ་ལྔ་རེ་རེ་བ་དང་། ཨ་ནི་ཚོགས་པ་གཉིས་ཀ་དང་། དེ་གཉིས་ལས་ངོ་བོ་ཐ་དད་པ་གཅིག་ཉེར་སྦས་ཀྱི་མཚན་གཞིར་འཇོག་རྒྱུ་མེད་ཅིང་གསུངས་དུས་སྒང་ལ་ཡ། ཉེར་སྦས་ཟེར་ནི་གང་ཟག་གཅིག་གི་མིང་རེད་བ། དེ་གི་བཏགས་དོན་བཙལ་འགྲོ་དུས་སྒང་ལ་ཡ། རང་གི་ཕུང་པོ་ལྔ་པོ། ཨ་ནི་གཟུགས་ཕུང་པོ་ཚོར་བའི་ཕུང་པོ་འདུ་བྱེད་རྣམ་པར་ཤེས་ཕུང་པོ་གང་ཡང་རུང་བ་ཅིག་ཉེར་སྦས་ཀྱི་གང་ཟག་དེ་གི་མཚན་གཞི་རེད་གི་མ་རེད་ཟེར། འོ་ན་ཡན་ལག་རེ་རེ་བ་ཡང་དེ་གི་མཚན་གཞི་མ་ཡིན་ན་ཡན་ལག་ཚོགས་པ་དེ་ཡང་དེའི་མཚན་གཞི་མ་རེད་པས་ཟེར་ན་མཚན་གཞི་མ་རེད་ཟེར། འོ་ན་ཡན་ལག་རེ་རེ་བ་དང་ཚོགས་པ་གཉིས་ཀ་མཚན་གཞི་མ་ཡིན་ན་ཡང་ཡན་ལག་རེ་རེ་བ་དང་ཚོགས་པ་ལས་ངོ་བོ་ཐ་དད་པ་ཅིག་ཉེར་སྦས་ཟེར་མཁན་ཅིག་བཞག་རྒྱུ་ཡོད་རེད་པས་ཟེར་ན་དེ་ཡང་ཡོད་མ་རེད། འོ་ན་ཉེར་སྦས་ཟེར་མཁན་ག་འདྲ་ཡོད་རེད་ཟེར་ན་ཕུང་པོ་ལ་བརྟེན་ནས་བཏགས་ཙམ་ཅིག་ཡོད་རེད། ང་ཚོ་ཡ་གི་དགག་བྱ་ངོས་འཛིན་བྱེད་པའི་སྐབས་དུ་ལ་དབུ་མ་རིན་ཆེན་ཕྲེང་བ་ལུང་དྲངས་ཡོད་དྲངས་ཡོད་མ་རེད། སྐྱེས་བུ་ཟབ་མོའི་ཆོས་མ་ཡིན། མེ་མེད་རླུང་མེད་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན་ཟེར་ན་རོ། རྣམ་ཤེས་མ་ཡིན་ཀུན་མིན་ན་ཟེར་དུས་ཅི་རེ་རེ་བ་ཡང་མ་རེད། ཚོགས་པ་དེ་ཡང་མ་རེད། འོ་ན་དེ་ལས་གཞན་ནི་སྐྱེས་བུ་གང་ཟེར་དུས་དེ་ལས་ངོ་བོ་ཐ་དད་པའི་གི་ཚོགས་པ་ཡང་གང་ཡིན་ཆ་ཤས་རེ་རེ་བ་དང་ཚོགས་པ་ལས་ངོ་བོ་ཐ་དད་པ་ཅིག་དེ་གི་ཡང་སྐྱེས་བུ་དེ་གི་མཚན་གཞི་ཡོད་མ་རེད། འོ་ན་ག་འདྲ་ཡོད་རེད་ཟེར་ན། ག་རེ་ལས་གཞན་པའི་སྐྱེས་བུ་གང་། སྐྱེས་བུ་ཁམས་དྲུག་འདོད་པའི་ཕྱིར་ཟེར་ན་ཁམས་དྲུག་འདོད་པ་ལ་བཏགས་ཙམ་ཅིག་ཨ་ནི་གང་ཟག་བཞག་གི་རེད། ཨ་ནི་ཡང་དག་མ་ཡིན་གསུངས་གི་འདུག་ཁམས་དྲུག་འདོད་པ་ལ་བརྟེན་ནས་བཏགས་ཙམ་ཡིན་སོང་ཙང་ཨ་ནི་རང་ལ་ཚོགས་ཐོག་གི་རང་བཞིན་ཅིག་ཡོད་གྲུབ་པ་ཡོད་མ་རེད། ཡང་དག་མ་ཡིན། གང་ཟག་བདག་མེད་གསུངས་ཡོང་གི་འདུག་དེའི་འོག་ལ་ཡང་དག་མ་ཡིན་ཇི་ལྟ་བ། ཨ་ནི་ག་རེ་ཟེར་སོང་། དེ་བཞིན་ཁམས་ནི་རེ་རེར་ཡང་འདུས་བྱས་ཡང་དག་མིན་ཟེར་དུས་ཡང་ཁམས་རེ་རེ་ཡང་ཉེ་བར་ལེན་པ་པོ་བདག་དེ་ཡང་ཕུང་པོ་ལ་བཏགས་བཏགས་དང་མིང་ཙམ་བཏགས་ཙམ་མ་གཏོགས་ཚོགས་ཐོག་གི་ངོ་བོ་མེད་པ་ནང་བཞིན་བྱས་ནས་ཡང་གདགས་གཞི་ཡན་ལག་རེ་རེ་བ་ཁོ་རང་ཚོ་ཡང་རང་རང་གི་ཆ་ཤས་ལ་ཡང་བཏགས་ཙམ་བརྟེན་ནས་བཏགས་ཙམ་མ་གཏོགས་ཨ་ནི་རང་བཞིན་གྱིས་ཡོད་མ་རེད་ཟེར་ནས་དེ་འོག་མ་ལ་ཡང་ཆོས་ཀྱི་བདག་མེད་བཤད་ཡོང་གི་འདུག་ད་ཆོས་ཀྱི་བདག་མེད་བཤད་ནས་དེའི་གི་ཚང་མ་ཆོས་ཅན་འདུས་བྱས་ཀྱི་སྟེང་གི་བདག་མེད་པ་ཡིན་སོང་ཙང་། འདུས་བྱས་འདུས་མ་བྱས་གཉིས་ཀྱི་ནང་ལ་བྱས་ནས་འདུས་བྱས་བདག་མེད་པ་བཤད་དགོས་རེད། གང་ཟག་གི་བདག་མེད་ཆོས་ཀྱི་བདག་མེད་གཉིས་ནང་གི་གང་ཟག་བདག་མེད་སྔོན་ལ་བཤད། ཆོས་ཀྱི་བདག་མེད་རྗེས་སུ་བཤད། ད་འདུས་བྱས་འདུས་མ་བྱས་གཉིས་ཀྱི་ནང་ན་གང་ཟག་དང་གདགས་གཞི་ཕུང་པོ་གཉིས་ཀ་ནི་ག་རེ་འདུས་བྱས་ཡིན་སོང་ཙང་དེའི་སྟེང་བདག་མེད་འདུས་བྱས་བདག་མེད་པ་རེད་བ། དེ་ནི་དེའི་འོག་དེ་ལ་འདུས་མ་བྱས་སྟེང་གི་བདག་མེད་བཤད་ཡིན་གྱི་འདུག་འདུས་བྱས་ཡང་དག་གཟུགས་ཀྱི་དངོས་པོ་མིང་ཙམ་ཞིག་ནམ་མཁའ་ཡང་ནི་མིང་ཙམ། དགག་བྱ་ཐོགས་བཅས་མིང་ཙམ་བཏགས་ཙམ་ཡིན་པ་ནང་བཞིན་བྱས་ནས་དེ་བཀག་པའི་གི་འདུས་མ་བྱས་ནམ་མཁའ་དེ་ཡང་མིང་ཙམ་བཏགས་ཙམ་རེད། གཟུགས་ཀྱི་དངོས་པོ་མིང་ཙམ་ཞིག་ནམ་མཁའ་ཡང་ནི་མིང་ཙམ། ཉོན་མོངས་ཤིང་ད་ ཉིད་གང་མི་འབྱུང་བ་གཞན་དག་གང་ལས་དེ་ཕྱིར་མིང་ཙམ་ཉིད་ཀྱང་མེད། མིང་ཙམ་ཡང་མིང་ཙམ་མ་གཏོགས་ཨ་ནི་རང་ངོས་ནས་ཡོད་མ་རེད། དེ་གསུངས་ཡོང་གི་བྱས་ཙང་འདི་ང་ཚོ་ཁ་ཐོག་ལ་ད་ཐལ་འགྱུར་གྱི་ལྟ་བ་དེ་གསུངས་ཡོང་གི་རེད་བ། བྱས་ཙང་དེ་ཡིན་དུས་ཉེར་སྦས་ཀྱི་ཕུང་ག་ཟེར། དཔེར་ན་ཉེར་སྦས་ཀྱི་ཕུང་པོ་རེ་རེ་བ་དང་ཚོགས་པ་གཉིས་ཀ་དང་། དེ་གཉིས་ལས་ངོ་བོ་ཐ་དད་པ་ཉེར་སྦས་ཀྱི་མཚན་གཞི་འཇོག་རྒྱུ་མེད་ཅིང་། འོ་ན་ཉེར་སྦས་ག་རེ་བཞག་དགོས་རེད་ཟེར་ན། ཕུང་པོ་ལ་བརྟེན་ནས་ངའོ་སྙམ་པའི་ད་ག་རེ་ཟེར་སྣང་བ་དེ། ཉེར་སྦས་ཀྱི་མཚན་གཞི་ཡིན་ལབ་ཡོད་དྲན་སོང་། འདི་ན་ལམ་རིམ་འབྲིང་པོ་ནང་ལོགས་ལ་ཡང་། ད་དེ་ཡང་རྟགས་གསལ་གཏོང་རྒྱུ་ཡོད་རེད། ཉེར་སྦས་ཀྱི་མཚན་གཞི་ག་རེ་བཞག་ཟེར་ན་ཕུང་པོ་ལ་བརྟེན་ནས་ངའོ་སྙམ་པའི་སོ་སོ་ཡིན་ནས་རང་གི་ཕུང་པོ་ལ་བརྟེན་ནས་བཏགས་པའི་ང་ཟེར་ཡ་གི་སྣང་བ་ཅིག་ཡོད་རེད་བ། འོ་དེ་ག་རེ་ཟེར་དགོས་རེད། ལམ་རིམ་འབྲིང་པོ་དང་དེ་འདྲ་ཞིག་བཞག་ཡོད་དྲན། དེ་བཞག་ཡོད་ན་འོ་ན་དེ་འདྲའི་གི་དཔེར་ན་སྐྱེས་བུ་ལྷན་སྐྱེས་ལ་ང་སྣང་བ་དེ་སྐྱེས་བུ་ལྷན་སྐྱེས་ཀྱི་མཚན་གཞི་བཞག་ནས་ཕུང་པོ་ལ་བརྟེན་ནས་ང་སྣང་བ་དེ་ག་རང་སྣང་བ་དེ་བཞག་གི་ཡིན་ན། སྣང་བ་དེ་སྐྱེས་བུ་ལྷན་སྐྱེས་མ་ཡིན་པར་ཐལ། རྟོག་པ་ལ་སྣང་བ་དེ་ཡིན་ན་རྟོག་བཏགས་རེད། དབང་ཤེས་ལ་སྣང་བ་ནི་དེ་མ་ཡིན་པས་ཡང་བརྟག་པ་བཤད་ཡ་འདུག་ང་ཚོ་ཡ་གི་ག་རེ། གཉིས་སྣང་འཁྲུལ་པའི་བག་ཆགས་ཤེས་སྒྲིབ་འདོད་པ་ཡིན་ཟེར་གྱི་བ། གཉིས་སྣང་འཁྲུལ་པའི་བག་ཆགས་ཟེར། གཉིས་སྣང་གི་འཁྲུལ་པ་ཟེར། གཉིས་སྣང་འཁྲུལ་པའི་ཆ་འོ། གཉིས་སྣང་འཁྲུལ་པའི་ཆ་དེ་འདོད་ཟེར་ཡ་གི། གཉིས་སྣང་འཁྲུལ་པའི་ཆ་དཔེ་ཅན་གྱི་བྱས་ན་གཉིས་སྣང་འཁྲུལ་པའི་ཆ་ཟེར་དུས། སྣང་བ་དེ་ལ་གོ་རེད། སྣང་བ་དེ་ཤེས་སྒྲིབ་ན་འདོད་པ་ཡིན་ཀྱང་ཤེས་སྒྲིབ་མ་ཡིན་གསུངས་པ་རེད། ཤེས་སྒྲིབ་འདོད་སྟངས་ག་རེ་ཟེར་ན་ཁོ་མ་རིག་བག་ཆགས་ཀྱི་སྣང་ཆ་དེ་རེད་བ། འོ་བསམ་སྟངས་དེ་མ་བྱས་དེ་འདྲ་ཞིག་མིན་འགྲོ་བསམ་གྱི་འདུག་བྱས་ན་ཤེས་སྒྲིབ་ནི་འདོད་ཤེས་སྒྲིབ་མ་ཡིན། དཔེ་ཅན་དེ་ལ་བ་ཡང་ཡིག་ཆ་གཞན་དག་ཚོ་གིས་ཤེས་སྒྲིབ་དེ་ལ་ཤེས་སྒྲིབ་མངོན་གྱུར་བ་དང་ཤེས་སྒྲིབ་བག་ལ་ཉལ་ཟེར་ཏེ་ད་གཏོང་དུས་ན་དེ་འདྲ་ཡོང་གི་འདུག་བ། ད་ལྟ་ང་ཚོ་ཡིག་ཆ་ཁས་ལེན་ཐུབ་ཀྱི་མ་རེད། ཤེས་སྒྲིབ་མངོན་གྱུར་བ་ཟེར་ནས་ཤེས་སྒྲིབ་མངོན་གྱུར་བ་ཡིན་ན་མངོན་གྱུར་བ་ཟེར་དུས་བློ་མངོན་གྱུར་བ་ལ་གོ་དགོས་རེད། ཨ་ནི་ཤེས་པ་བརྒྱུད་པའི་ཤེས་སྒྲིབ་ཡོད་མ་རེད། དེ་ད་སྲིད་པ་རེད་བ། ཤེས་པ་བརྒྱུད་པའི་ཤེས་སྒྲིབ་ཅིག་བཞག་པ་ཡིན་ན་དེ་འདྲ་གི་ཤེས་པ་དེ་གི་དམིགས་རྣམ་ག་རེ་རེད། འཛིན་སྟངས་ག་རེ་རེད། ཟེར་ན་ལན་རྒྱག་ཐུབ་ཀྱི་མི་འདུག་བདེན་འཛིན་ནི་བཞག་ཐུབ་ཀྱི་མ་རེད། ཨ་ནི་དེ་མ་ཡིན་གྱི་བློ་དོན་མཐུན་ནི་བཞག་ཡ་ཡོད་མ་རེད། ཁོ་ཤེས་སྒྲིབ་ཡིན་ན་བློ་དོན་མཐུན་ཡོང་ཡ་ཡོད་མ་རེད། ཁྱེད་འདི་འདྲའི་གི་རྟགས་གསལ་བཏང་ན་གཏོང་ཡ་འདུག་མི་འདུག་ཟེར། ཡ་ད་འདི་གང་ལ་ཕར་བཏང་ན་ད་ལྟ་ལམ་རིམ་འབྲིང་པོ་གི་ནང་ལ་ལུང་ཞུ་ཡོད་རེད། དེ་ང་ད་འགྲིག་གི་འདུག་ཡ་མ་མོ་བ་ཆེ། ད་ཉེར་སྦས་ཀྱང་དེ་གསུམ་གྱི་མཚན་གཞི་མི་རུང་ལ། ཉེར་སྦས་ཀྱང་དེ་གསུམ་གྱི་ཕར་མཚན་གཞི་རུང་གི་མ་རེད། འོ་ན་ཉེར་སྦས་ཟེར་ག་འདྲ་ཅིག་ཡོད་རེད། རང་གི་ཕུང་པོ་ལ་བརྟེན་ནས་ཉེར་སྦས་སུ་བཏགས་པའི་དངོས་པོ་ཡིན་པ་མི་འགལ་བ་བཞིན་དུ། འོ་དེ་བྱས་ན་ཞིག་པ་ཡང་ཞིག་རྒྱུ་ཡི་དངོས་པོ། དཔེར་ན་མྱུ་གུ་ཞིག་པ་ཡིན་ན་མྱུ་གུ་དེ་ནི་ག་རེ་ཞིག་པ་དེ་གི་མཚན་གཞི་རེད་གི་མ་རེད། ཞིག་པ་ཡང་མྱུ་གུ་ག་ཞིག་རྒྱུ་ཡི་དངོས་པོ་དང་། དེ་དང་རིགས་མཐུན་པའི་དངོས་པོ་གང་ཡང་མྱུ་གུ་ཞིག་པ་གི་མཚན་གཞི་བཞག་ཡ་ཡོད་རེད་པས་ཟེར་ན་དེ་བཞག་རྒྱུ་ཡོད་མ་རེད། ཨ་ནི་ཞིག་པ་ཟེར་ག་འདྲ་ཡོད་རེད་ཟེར་ན་ཞིག་རྒྱུ་ཡི་དངོས་པོ་ལ་བརྟེན་ནས་སྐྱེས་པའི་ཕྱིར་ཟེར་ན། མྱུ་གུ་ཞིག་པ་ཟེར་དུས་མྱུ་གུ་ཁོ་རང་ལ་བརྟེན་ནས་ཁོ་ཞིག་འགྲོ་བ་རེད་བ། དཔེར་ན། ད་མ་གཞི་འོག་ལ་ཡང་། སྣུམ་དང་སྡོང་བུ་བསྲེགས་པའི་སྡོང་བུ་ཟད་འགྲོ་དུས་ག་རེ། མར་མེ་ཤི་བ། ཟས་རྫོགས་འགྲོ་དུས་ག་ལ་ཡང་མེ་ཤི་བ། རེད་བ། ཨ་ནི་ཆུ་མི་འབྱུང་བ་ཡིན་དུས་ལོ་ཏོག་ཉེས་པ། འཇིག་རྟེན་གྲགས་པའི་དཔེ། ད་ལྟ་རིགས་པ་60་པ་ནས་གསུངས་ཡོད་བ། འོ་དེ། བྱས་ན་སྣུམ་དང་སྡོང་བུ་ཟད་འགྲོ་དུས་ག་རེ། མར་མེ་ཤི་བ། བྱས་ན་མར་མེ་ཤི་བ་དེ་སྣུམ་དང་སྡོང་བུ་ཟད་པ་དེ་ཨ་ནི་མར་མེ་ཤི་བའི་རྒྱུ་འགྲོ་དགོས་རོ། བྱས་ན་མར་མེ་ཤི་བ་ཟེར་དུས་མར་མེ་ཞིག་པ་དེ་ག་རང་དེ་རོ། མར་མེ་ཤི་བ་དང་མར་མེ་ཞིག་པ་གཉིས་ལ་ཁྱད་པར་གང་ཡང་ཡོད་མ་རོ། ཞིག་པ་ཟེར་དུས་འགག་པ་ས་འགག་ཡིན་ངེས་དེ་རོ་བ། བྱས་ན་མར་མེ་ཤི་བ་ཟེར་དུས་མར་མེ་འགག་པ་དེ་རེད། དཔེར་ན། ད་ལྟ་རྩ་ཤེ་འགྲེལ་ཆེན་དང་ཚང་མ་ནང་ལ་གསལ་པོ་ཡོང་གི་འདུག་བ། མེ་འཆི་བ་དང་མེ་ཤི་བ་གཉིས་ལ་ཁྱད་པར་བཞག་དགོས་རོ། བྱས་ཙང་མེ་འཆི་བ་དེ་མེ་ཤི་བའི་གི་རྒྱུ་ལ་ཕར་བཞག་དགོས་རོ། འོ་ད་དེ་ང་ཚོ་ཡན་ལག་12་ཁ་ཐོག་ལ་རྒ་ཤི་ཅི་རིགས་པའི་རྟེན་འབྲེལ་ཟེར་རྒྱུ་བ། བྱས་ཙང་རྒ་ཤི་ཅི་རིགས་པའི་རྟེན་འབྲེལ་ཟེར་དུས་ཤི་བའི་རྟེན་འབྲེལ་དང་ཤི་བ་གཉིས་ལ་ཁྱད་པར་ཤེས་དགོས་རོ། དེ་ཁྱད་པར་ཤེས་དགོས་འདི་གསལ་པོ་སྟོན་གྱི་འདུག་བ། ཤི་བའི་རྟེན་འབྲེལ་ཟེར་དུས་འཆི་བ་དེ་ལ་བཞག་དགོས་རེད། འགག་བཞིན་པ་དེ། ད་ང་ཚོའི་འཆི་བ། སྲིད་པ་བཞི་གི་ནང་ལོགས་ལ་ཡང་འཆི་བ་དེ་ཁ་ཐོག་ལ་འཆི་བའི་རྟེན་འབྲེལ་ཁ་ཐོག་ལ་བཞག་དགོས་འདུག་བ། རེད་བ། སྐྱེ་སྲིད། བར་སྲིད། མངོན་མཐོའི་སྲིད་པ། འཆི་སྲིད་ལབ་རེད་བ། འཆི་སྲིད་ཁ་ཐོག་ལ་ཤི་བ་དེ་རེད། གར་འཆི་བ་དེ་རེད། འཆི་བ་དེ་རེད་བ། དེ་བ་དེ་ཁ་ཐོག་ལ་ཤི་བའི་རྟེན་འབྲེལ་རེད། ཤི་བ་མ་རེད། ཤི་བ་དེ། འཆི་བ་འོད་གསལ་འགགས་ནས་ད་བར་སྲིད་གྲུབ་ནས་དེ་ཤི་བ་དེ་གྲུབ་འགྲོ། འོ་དེ་ལ་གོ། བྱས་ན་འདི་ཡིན་དུས། ཤི་བ་དེ་རྟེན་འབྲེལ་ཚར་བཞི་ལ་གྲུབ་ཀྱི་འདུག་བ། ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ཡིན་ན་རྟེན་འབྲེལ་ཚར་བཞི་པ་ལ་གྲུབ་ཡོང་གི་རེད། སྐྱེས་ནས་མྱོང་འགྱུར་གྱི་ལས་ཡི་འབྲས་བུ་ཡིན་ན་ཤི་བ་དེ་རྟེན་འབྲེལ་ཚར་གསུམ་པ་ནས་གྲུབ་ཡོང་གི་རེད། བྱས་ཙང་ང་ཚོ་སྐྱེས་ནས་མྱོང་འགྱུར་རྟེན་འབྲེལ་ཡན་ལག་12ཡིན་ན། སྐྱེས་ནས་མྱོང་འགྱུར་གྱི་ལས་ཀྱི་འབྲས་བུ་ཡིན་ན་ཚེ་གཉིས་ལ་རྫོགས་དགོས་རེད། ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ཡིན་ན་ཚེ་གསུམ་ལ་ངེས་པར་རྫོགས་དགོས་རེད། ཚེ་བཞི་དང་རྫོགས་པ་ཡོད་མ་རེད། བྱས་ཙང་འདི་ཡིན་དུས་ཤི་བ་དང་ཤི་བའི་རྟེན་འབྲེལ་གཉིས་ལ་ཁྱད་པར་མ་ཤེས་ན་རྟགས་གསལ་འདི་སླེབས་ཡོང་གི་རེད་ད། བྱས་ཙང་ཤི་བ་ཟེར་དུས་སྲོག་དབང་འགག་པ། དེ་འགག་བཞིན་པ་དེ་མ་རེད། ས་འགག་དེ་རེད་ད། འོ་དེ་ས་འགག་བྱེད་དུས་སྐབས་ལ་ཨ་ནི་ག་རེ་རེད། ཤི་བ་དང་བར་སྲིད་གྲུབ་པ་དུས་མཉམ་རེད། དེ་བར་ལ་ཐོས་བསམ་གྱི་ཡོད་མ་རེད། སྟོང་པ་བཞག་ཡག་གི་ཡོད་མ་རེད། ཤི་བ་དང་བར་སྲིད་གྲུབ་པ་དུས་མཉམ་རེད། འོ་དེ་དེ་ཧང་ནང་ལ་ཡང་གསལ་པོ་ཡོད་རེད་དེ། དེ་དཔེ་ལ་ཕར། སྒྱུ་ལུས་དཔེ་ལ་ཕར་སྦྱར་ནས་འགྲོ་ཡ་ཡོད་རེད་དེ། འོ་ད་དེ་བྱས་ནས་ཡ། ཞིག་པ་ཡང་ཞིག་རྒྱུ་ཡི་དངོས་པོ་དང་དེ་དང་རིགས་མཐུན་པའི་དངོས་པོ་གང་ཡང་མཚན་གཞི་མེད་ཀྱང་ཞིག་རྒྱུ་ཡི་དངོས་པོ་ལ་བརྟེན་ནས་སྐྱེ་བའི་ཕྱིར་དངོས་པོ། ད་འདི་ལ་སྤྱིར་བཏང་མ་གཞི། འོག་ལ་དོགས་གཅོད་ཅིག་བཞག་ལས་མང་ཞིག་ཀློག་ཞུ། དེ་ནས་དོགས་གཅོད་ཁོ་རང་སྡེ་ཚན་གཅིག་བྱས་པ་ཡིན་ན་ཡག་ག་མི་འགྲོ་བསམས་སོང་། ད་དེ་སྒྲུབ་པ་ལ་ཟེར་དུས་སྐབས་ལ་ཡ། ཞིག་པ་དངོས་པོ་སྒྲུབ་པ། ད་ནི་ད་འདི་སྐབས་ཐོག་ལ་བྱས་ཙང་ཞིག་པ་དངོས་པོ་འདོད་པའི་གི་རང་རྒྱུད་པ་མན་ཆད་ཀྱི་ཞིག་པ་དངོས་པོ་མ་རེད། ག་རེ་ཟེར་བ་ད། ཞིག་པ་དངོས་མེད་རེད་ཟེར་ཁོ་རང་གི་ལབ་སྟངས་གཅིག་བྱས། ད་ཞིག་པ་དངོས་པོ་འདོད་མཁན་གྱི་ཐལ་འགྱུར་བ་གི་ཞིག་པ་དངོས་པོ་སྒྲུབ་སྟངས་གཅིག་བཤད་ཀྱི་འདུག་བ། འོ་ད་དེ་བྱས། ད་དེ་ཞིག་པ་དངོས་པོ་སྒྲུབ་ཚུལ་དེ་བཤད་ཡོང་དུས་ཞིག་པ་དངོས་པོ་སྒྲུབ་པ་ལ་ལུང་རིགས་གཉིས་ལས། ད་འདི་ཚོ་འབྲི་རྒྱུ་དང་རྩོད་རྒྱུ་ནང་ལ་མང་པོ་ཡོང་གི་རེད། དེ་སྒྲུབ་པ་ལ་ལུང་རིགས་གཉིས་ལས། ད་དེ་ག་བ་ནས་གསུངས་ཡོད་རེད་ཟེར་ན། དཔལ་ལྡན་ཟླ་འོད་ཀྱི་དབུ་མ་ཚིག་གསལ། ཚིག་གསལ་ཕལ་ཆེར་རབ་བྱེད་ག་ཚད་རེད། རབ་བྱེད་བདུན་པ་རེད་པས། རབ་བྱེད་བདུན་པ་ཡིན་དྲན་སོང་། འོ་ད་འདུག་ཟེར་ནས་ཚིག་གསལ་ལས། ག་རེ་ལ་གསུངས་ཡ། འདི་ཚིག་གསལ་དེ་རབ་བྱེད་11པ་ནས་རེད་འདུག་རབ་བྱེད་11པ་རེད་འདུག་རྩ་བ་ཤེས་རབ་རབ་བྱེད་11པའི་གི་འགྲེལ་པ་ཚིག་གསལ་དེ་རེད་འདུག་འོ་ད་འགྲིག་གི་འདུག་ཡ། བྱས་ཙང་ཚིག་གསལ་ལས་གསུངས་པའི་དང་པོ་ནི། ས་བཅུ་པ་ལས་སྐྱེ་བའི་རྒྱུན་གྱི་རྒ་ཤི། ཞེས་གསུངས་པ་བྱས་ན་འདི་སྐྱེ་བའི་རྒྱུན་གྱི་རྒ་ཤི་ཚིག་གསལ་བགྲང་བྱ་ཡིན་ཏེ། རབ་བྱེད་ཁོ་ན་ཡོང་གི་བདུན་པ་ན་ཡོང་གི་འདུག་བ། ད་རེ་ཞུ་གི་ལྟ་ཅི་བྱེད། ས་བཅུ་པའི་མདོ་ལས། དང་པོ་ལུང་དེ་ག་རེ་ས་བཅུ་པའི་མདོ་རེད་འདུག་བ། སྐྱེ་བའི་རྒྱུན་གྱི་རྒ་ཤི་ཞེས་གསུངས་པ་སྟེ། སྐྱེ་བའི་རྒྱུན་གྱི་རྒ་ཤི། བྱས་ཙང་ལུང་དང་པོ་དེ་རེད། ལུང་སྔ་ཕྱི་གཉིས་དྲངས་ཀྱི་འདུག་བ། སྐྱེ་བའི་རྒྱུན་གྱི་རྒ་ཤི་ཟེར་ད་ང་ཚོ་ཡན་ལག་12ནང་ལ་ཡོད་རེད་གོ། སཱ་ལུ་ལྗང་པའི་མདོ་གི་དེ་ཡོད་རེད་བ། ཞེས་པ་སྟེ། ཤི་བ་ནི། དཔེར་ན་མི་འདྲ་ཅིག་ཤི་བ་ཡིན་ན་མི་ཤི་བ་དེ་གང་ཤི་བའི་སེམས་ཅན་དེ་ཞིག་པ་དེ་ལ་བཞག་དགོས་རེད། ད་ལྟ་གི་ང་ཚོ་འགྲེལ་བཤད་རྒྱག་དེ་དེ་རེད། མི་འདྲ་ཤི་སོང་ན། མི་ཤི་བ་དེ། ཨ་ནི་ག་རེ་བཞག་དགོས་རེད། གང་ཤི་བའི་སེམས་མི་དེ་ཞིག་པ་དེ་བཞག་དགོས་རེད། ཞིག་པ་ལབ་དུས། འ་འག་ག་ས་འགག་ས་འགག་དེ་རུ་འགག་པ། མི་ཤི་བ། མི་ཞིག་པ། མི་འགག་པ། ཨ་ནི་མི་འདས་པ་ཟེར་ན་འགྲིག་གི་རེད། རེད་བ། མི་འདས་པ་དང་མི་ལ་ལྟོས་ཏེ་འདས་པ་གཉིས་ལ་ཁྱད་པར་ཤེས་དགོས་རེད་བ། དུས་གསུམ་སྦྱར་ནས་བཤད་ཡོང་དུས། མི་འདས་པ། མི་ལ་ལྟོས་ཏེ་འདས་པ། ལོགས་ཀ་རེད་བ། བུམ་པ་འདས་པ་དང་བུམ་པ་ལ་ལྟོས་ཏེ་འདས་པ། བུམ་པའི་མ་འོངས་པ་དང་བུམ་པ་ལ་ལྟོས་ཏེ་མ་འོངས་པ་གཉིས་ལ་ཁྱད་པར་ཤེས་ཀྱི་ཡོད་བ། འདུག་བྱས་ཙང་འདི་ཡིན་དུས། མི་ཤི་བ་ཟེར་ཡ་དེ་གང་ཤི་བའི་སེམས་ཅན་དེ་ཞིག་པ་དེ་བཞག་དགོས་རེད་བ། བཞག་དགོས་ཡ་ཡིན་སོང་ཙང་། ཨ་ནི་ཤི་བ་ལ་རྒྱུ་འདུག་བ། སྐྱེ་བའི་རྐྱེན་གྱི་རྒ་ཤི་ལབ་རེད་བ། 11པའི་སྐྱེ་བ་གི་རྒྱུ་དང་རྐྱེན་བྱས་ནས་ཤི་བ་དེ་གྲུབ་པ་རེད། ཤི་བ་དེ་གྲུབ་ན་ཞིག་པ་དེ་གྲུབ་པར་ཐལ་ཟེར་བ། མི་ཤི་བ་དེ། 11པའི་སྐྱེ་བ་གི་རྐྱེན་གྱིས་མི་ཤི་བ་དེ་གྲུབ་ན། 11པའི་སྐྱེ་བ་གི་རྐྱེན་གྱིས་མི་ཞིག་པ་དེ་གྲུབ་པར་ཐལ། གྲུབ་པར་ཐལ། གང་ཤི་བ་དེ་ཞིག་པ་དེ་ཡིན་པའི་ཕྱིར། དེ་རེད་བ། འོ་དེ་རེད། མི་ཤི་བ་དེ་གང་ཤི་བའི་སེམས་ཅན་དེ་ཞིག་པ་དེ་རེད་བ། བྱས་ན་མི་ཤི་བ་དང་མི་ཞིག་པ་གཉིས་ལ་ཁྱད་པར་གང་ཡང་མི་འདུག་བ། བྱས་ན་མེ་ཡིན་སོང་ན་ཞིག་པ་ལ་རྒྱུ་འདུག་སྐད་ཆ་འདི་བཤད་འོང་། དེ་སྐྱེ་བའི་རྐྱེན་གྱིས་སྐྱེ་བར་གསུངས་པ་དང་ཟེར་ལུང་དང་པོ་དེ་བྱས། ཡང་དེ་ཉིད་ལས་ཟེར་ལུང་གཉིས་པ་ས་བཅུ་པའི་མདོ་རེད་བས། འཆི་བ་ལ་ཡང་བྱ་བ་གཉིས་སུ་ཉེ་བར་གནས་པ་ཡིན་ཏེ། བྱས་ན་འཆི་བ་དེ་ལ་བྱ་བ་གཉིས་ཡོད་རེད་ཁོའི་ལས་ཀ། འཆི་བ་ལ་བྱ་བ་གཉིས་ག་རེ་ཡོད་རེད་ཟེར་ན། འདུ་བྱེད་འཇིག་པ་ཡང་བྱེད་པ། བྱས་ན་འདུ་བྱེད་འཇིག་པར་བྱེད་པ། འདུ་བྱེད་འཇིག་པར་བྱེད་པ་ཟེར་དུས་སྐབས་ལ་ཡ། ཞིག་པ་ལ་མངོན་དུ་ཕྱོགས་པ་དེ་རེད་བ། འཇིག་པ་དེ་ག་རེ་རེད། སྐད་ཅིག་གཉིས་པ་མི་སྡུད་པ་དེ་རེད་བ། རེད་བ། དངོས་པོ་ག་འདྲ་ཡིན་ན་རང་གྲུབ་པའི་དུས་གཉིས་པ་མི་སྡུད་པ་དེ་ག་རེ་རེད། འཇིག་པ་དེ་རེད། མ་བསྡུས་པ་དེ་ག་རེ་རེད། ཞིག་པ་དེ་རེད་བ། ད་འགག་པ་དེ་རེད་བ། འཇིག་པ་དེ་འགག་བཞིན་པ་དེ་རེད་བ། དངོས་པོ་རང་ཉིད་གྲུབ་ཙམ་ནས་སྐྱེ་བའི་རྒྱུ་དེ་ག་རང་འགག་པའི་རྒྱུ་འགྲོ་གི་ཡོད་རེད་བ། རང་བཞིན་ཡུལ་ཙམ་དང་འབྲེལ་བ་ཅན་གྱི་ངོ་བོ་ཡང་ཟེར་དུས་སྐྱེ་བའི་རྒྱུ་དེ་ག་རང་ལ་ཡང་། དཔེར་ན་མྱུ་གུ་སྐྱེ་བའི་རྒྱུ་དེ་ག་རང་མྱུ་གུ་འཇིག་པའི་རྒྱུ་འགྲོ་གི་ཡོད་རེད། མྱུ་གུ་སྐྱེ་བའི་རྒྱུ་དང་མྱུ་གུ་འཇིག་པའི་རྒྱུ་གཉིས་ལོགས་ཀ་གང་མེད་བ། དུས་མཉམ་རོ། གྲུབ་པ་དུས་མཉམ་རོ། བྱས་ཙང་མྱུ་གུ་སྐྱེ་བའི་རྒྱུ་དེ་ག་རང་ལ་ཡང་མྱུ་གུ་འཇིག་པའི་རྒྱུ་འགྲོ་གི་ཡོད་རེད། མྱུ་གུ་འཇིག་པའི་རྒྱུ་འགྲོ་ཡ་དེ་ག་རང་གི་མྱུ་གུ་འགག་པའི་འགག་བཞིན་པ་གི་རྒྱུ་འགྲོ་གི་ཡོད། འགག་བཞིན་པ་དེ་གི་ས་འགག་དེ། ཞིག་པ་ལ་མངོན་དུ་ཕྱོགས་པ་རེད་ད། ཁོ་ཞིག་པ་མངོན་དུ་ཕྱོགས་དེ་ཡོད་རེད་བ། སྐད་ཅིག་གཉིས་པ་ནི་ཁོ་ཞིག་འགྲོ་རེད་བ། འོ་དེ་བྱས་ཙང་དེ་ཡིན་སོང་ཙང་། འཆི་བ་དེ་གི་འཆི་བ་ཟེར་མཁན་ཅིག་དང་། ག་རེ་འདུས་བྱས་འཇིག་པ་བྱེད་པ་ཟེར་དུས་འཆི་བ་དེ་གི་འཇིག་པ་བྱེད་པ། འཇིག་པ་བྱེད་ཀྱི་རེད་མ་གཏོགས་ལ་ཡ། ག་རེ་ཟེར་དགོས་རེད། ཞིག་པ་བྱེད་ཀྱི་མི་འདུག་བ། དེ་གཉིས་ཁ་ཁ་འགྲོ་བ། འཆི་བ་དེ་ག་རེ་ལ་དེ་ག་ཡིན་སོང་འགག་བཞིན་པ། དེ་བྱེད། དེ་འགག་བཞིན་པ་ཡིན་པ་ཡིན་སོང་ཙང་། འཇིག་བཞིན་པ་རེད། འཇིག་པ་རེད། འོ། འཇིག་པ་ཡིན་སོང་ཙང་ཞིག་པ་ལ་མངོན་དུ་ཕྱོགས་པ་ཆགས་བསྡད་ཡོད་རེད་ཟེར་ན། དེ་ཡིན་སོང་ཙང་འདུས་བྱས་འཇིག་པ་ཡང་བྱེད་པ་དང་། དེ་ནས་གཉིས་པ་ག་རེ་ལབ་སོང་། ཡོངས་སུ་མི་ཤེས་པའི་རྒྱུན་མི་འཆད་པའི་རྒྱུན་ཡང་འབྱིན་པའོ། ཡང་འཆི་བ་དེ་གིས་ཡོངས་སུ་མི་ཤེས་པའི། ཡོངས་སུ་མི་ཤེས་པ་ཟེར་དུས་ཐོག་མ་མ་རིག་པ། ཡང་བསྐྱར་ག་རེ་རེད། ཐོག་མ་མ་རིག་པ་གཅོད་ཡག་གི་རྒྱུ། རྒྱུན་མི་འཆད་པ་བྱས་ནས་མར་སྐོར་ར་སྐོར་གྱི་ཡོད་རེད། ང་ཚོ་འདུག་ཟེར་ནས་ཟོ་ཆུན་འཁྲུལ་འཁོར་ནང་བཞིན་བསྐོར་བསྡད་དེ་ཡོད་རེད་བ། འདུག་ཟེར་ནས་འབྱིན་པའོ། ཞེས་འཆི་བ་ལ་བྱ་བ་གཉིས་གསུངས་ཏེ། ད་འདི་རེད། འཆི་བ་ལ་བྱ་བ་གཉིས། བྱ་བ་གཉིས་ག་རེ་ལབ་སོང་ཟེར་ན། འཇིག་པའི་རྒྱུ་བྱེད་པ་དང་ཡོངས་སུ་མི་ཤེས་པའི་རྒྱུ་བྱེད་པ་ལབ་སོང་བ། ད་འོ་ན་འཇིག་པའི་རྒྱུ་བྱེད་སྟངས་ག་འདྲ་རེད་ཟེར་བྱས་ན། ཤི་བ་གི་རྒྱུ་བྱེད་པ་དང་གསུངས་ཏེ། འཇིག་པའི་གི་རྒྱུ་བྱེད་ཡོང་དུས་ག་རེ་རེད། ཤི་བ་གི་རྒྱུ་བྱེད་ཀྱི་རེད། ག་རེ་བྱས་ནས་ཟེར་དུས། འཆི་བ་དེ་ག་རེ་ཤི་བ་ག་ཤི་བ་གི་རྒྱུ་བྱེད་སྟངས་ག་རེ་ཟེར་དུས། འཆི་བ་དེ་ཤི་བ་ལ་མངོན་དུ་ཕྱོགས་ཏེ་ཡོད་རེད་ད། མངོན་དུ་ཕྱོགས་ཏེ་ཡོད། སྐད་ཅིག་གཉིས་པ་ནི་ཁོ་ཤི་འགྲོ་གི་རེད། འོ་དེ་ཡིན་དུས། འོ་དེ་ཡིན་སོང་ཙང་ཨ་ནི་ག་རེ་རེད། ཤི་བའི་རྒྱུ་བྱེད་ཀྱི་རེད། ཤི་བའི་རྒྱུ་བྱས་ན་ཞིག་པའི་རྒྱུ་བྱེད་པས་ཁྱབ། ཁྱབ་སྟེ། གང་ཤི་བའི་སེམས་ཅན་དེ་ཞིག་པ་དེ་ཤི་བར་བྱ་རྒྱུ་ད་རེད། འོ་དེར་དེ་ཤི་བ་གི་རྒྱུ་བྱེད་པ་དང་། ཡང་ད་ལྟ་སུ་སྐོར་ར་རྒྱག་ཟེར་ན། འཆི་བ་དེ་གིས་ཤི་བའི་རྒྱུ་བྱེད། ཤི་བ་དེ་གིས་ཡང་མ་རིག་པ་སྐྱེ་ཡག་གི་རྒྱུ་བྱེད་པ། འདྲ་བསམ་བཏང་ན་འགྲིག་གི་འདུག་བ། ཡང་གསུངས་པས། ཞིག་པ་ལ་སྐྱེ་བའི་རྒྱུ་ཡོད་པ་དང་། བྱས་ཙང་ཞིག་པ་ལ་སྐྱེ་བའི་རྒྱུ་ག་རེ་ཡོད་རེད་ཟེར་ན། ཞིག་པ་ལ་ག་རེ་ཟེར་སོང་། ཁོ་སྐྱེ་ཡག་གི་རྒྱུ། 11པའི་སྐྱེ་བ་ཡོད་རེད། ཁོ་ལ་རྒྱུ་ཡོད་རེད། ཡང་ཁོ་རང་གི་ཕར་འབྲས་བུ་ཡང་སྐྱེ་ཐུབ་ཀྱི་རེད། འབྲས་བུ་ག་རེ་སྐྱེ་གི་ཡོད་རེད་ཟེར་ན། མ་རིག་པ་སྐྱེ་བ། དེ་ནི་ས་བཅུ་པའི་མདོ་གི་གོ་བ་དེ་དེ་རེད་བ། མ་རིག་པ་སྐྱེ་བ་ཡང་སྐྱེ་ནུས་པ་ཡིན་ཏེ། འདི་ནི་རྒྱུན་གྱི་བྱེད་པ་ཡིན་ཡང་། བྱས་ཙང་བྱེད་པ་འདི་ལ་ཡང་ང་ཚོ་ཁ་སང་ཞུ་བ་ནང་བཞིན་བྱས་ནས་རྒྱུན་གྱི་བྱེད་པ་དང་སྐད་ཅིག་གི་བྱེད་པ་ཟེར་གཉིས་ཡོང་གི་རེད། བྱས་ཙང་རྒྱུན་གྱི་བྱེད་པ་ཟེར་དུས་མི་དེ་ཤི་འགྲོ་དུས་སྐབས་ལ་ཡང་མི་དེ་གི་རྒྱུན་དེ་ཆད་འགྲོ་གི་རེད། མི་དེ་སྔར་ཡོད་ངོ་བོ་ལོག་སྔར་ཡོད་པ་ཕྱིས་སུ་ངོ་བོ་ལོག་པ་དེ་མི་གི་རྒྱུན་གྱི་བྱེད་པ་དེ་རེད། དེ་སོང་ཙང་མི་ཤི་འགྲོ་དུས་ག་རེ་མི་གི་རྒྱུན་གྱི་ཆད་འགྲོ་གི་རེད། ད་མི་གི་རྒྱུན་གྱི་བྱེད་པ་གྲུབ་ཡོང་གི་རེད། དེ་དང་འདི་ནི་རྒྱུན་གྱི་བྱེད་པ་ཡིན་ཡང་། སྐད་ཅིག་མ་དང་པོ་དུས་གཉིས་པ་ཞིག་པ་དང་ཡང་འདྲ་ལ་ཟེར་དུས། ཡང་མི་འདྲ་བྱས་པ་ཡིན་ན་མི་སྐད་ཅིག་དང་པོ། མི་སྐད་ཅིག་གཉིས་པའི་དུས་སུ་ཡོད་རེད་པས། ཡོད་མ་རེད་བ། ཞིག་རེད་བ་རེད་བ། མི་སྐད་ཅིག་དང་པོ་དེ་མི་སྐད་ཅིག་གཉིས་པའི་དུས་སུ་ཞིག་པ་ཡིན་སོང་ཙང་དེ་མི་གི་སྐད་ཅིག་གི་བྱེད་པ་དེ་རེད། མྱུ་གུ་འདྲ་གཅིག་ཡིན་ན་མྱུ་གུ་སྐད་ཅིག་དང་པོ་དེ་ག་རེ་རེད། མྱུ་གུ་སྐད་ཅིག་གཉིས་པའི་གི་དུས་སུ་ཞིག་པ་འགགས་པ་ཡིན་སོང་ཙང་ག་རེ་ཆགས་སོང་། མྱུ་གུ་གི་སྐད་ཅིག་གི་བྱེད་པ་དེ་གྲུབ་པ་རེད། བྱས་ཙང་དེ་ཡང་ཁོ་རྒྱུ་དང་རྐྱེན་གྱི་བྱེད་པ་ཡིན་སོང་ཙང་ག་རེ། ད་གིན་ལབ་པ་ནང་བཞིན་བྱས་ནས་བྱེད་པ་གཉིས་ཡོད་རེད། ཁོ་རང་གི་ཁོ་རང་ལ་རྒྱུ་ཡོད་པ་དང་ཁོ་རང་གི་མར་འབྲས་བུ་སྐྱེ་ཡག་གི་བྱེད་པ་གཉིས་སྐྱེ་ཐུབ་ཀྱི་རེད། བྱས་ཙང་དེ་ཡིན་སོང་ཙང་། རྒྱུན་གྱི་བྱེད་པ་དང་ཡང་འདྲ་ལ་ཟེར་འདུག་སྐད་ཅིག་དང་པོ་དུས་གཉིས་པར་ཞིག་པ་ཡང་འདྲ་ལ་ཟེར་ཏེ་རྒྱུན་གྱི་བྱེད་པ་དང་ཨ་ནི་འདྲ་གི་རེད། བྱས་ཙང་འདི་ཁ་ཐོག་ལ་རྒྱུན་གྱི་བྱེད་པ་དང་སྐད་ཅིག་གི་བྱེད་པ་གཉིས་ཀ་དགོངས་པ་རེད་ཟེར་ནས་ཁ་གསལ་པོ་ཞིག་ཐོན་གྱི་འདུག་ཨ། འོ་ད་དེ་རེད། འོ་དེ་འདྲའི་གི་སྐད་ཅིག་དང་པོ་དུས་གཉིས་པར་ཞིག་པའི་ཨ་ནི་རྒྱུ་ཡང་བསྟན་ནོ་ཞེ་ན།